མང་ཚོགས་ཕལ་ཆེར་ད་ཆབ་སྲིད་ཀྱི་གོ་རྟོགས་མེད་པ་དང་ཤེས་ཡོན་མེད་པ་དང་། མང་ཚོགས་ནང་ལོགས་ལ་ཤེས་ཡོན་ཡོད་མཁན་མང་པོ་ཡོད་རེད། ད་ཆབ་སྲིད་ཀྱི་གོ་རྟོགས་མང་པོ་ཡོད་མཁན་ཡོད་རེད། དེ་འདྲའི་གི་ང་ཚོ་མཐོང་ཆུང་གི་ཚིག་དེ་འདྲ་བེད་སྤྱོད་བཏང་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་ན་མེད་ན། དེ་ནས་ད་སྐབས་17པའི་སྤྱི་འཐུས་ལྷན་ཚོགས་དེ་ཡར་སླེབས་འོང་པའི་གནས་སྐབས་ནས་བཟུང་ད་ང་ཚོ་སྤྱི་ཚོགས་འདི་ཆབ་སྲིད་ཀྱི་རླུང་བུ་ནག་པོ་ཅིག་གིས་ཨ་ནི་འུར་བསླངས་པ་རེད། དེ་ཡང་ནི་གཞི་རིམ་མང་ཚོགས་མ་རེད། འདི་འགོ་བཙུགས་ནོ་ང་ཚོ་འགོ་བ་ཚོས་ཨ་ནི་སྤྱི་ཚོགས་ནང་དང་པོ་རླུང་བུ་དེ་མར་བརྒྱབ་སོང་། དེ་ལ་ཡང་ང་ལ་ཡང་བདེན་དཔང་ཐོ་མང་པོ་ཅིག་བརྒྱབ་ཡོད། བརྙན་ཡང་ཡོད། དཔང་རྟགས་ཆ་ཚང་བ་ཡོད། ཡིན་ན་ད་དུས་ཚོད་མེད་པའི་ཆ་ནས་འདི་ཚང་མ་བཤད་མེད། མང་ཚོགས་དེ་ཉིད་ལ་བསམ་བློ་བཏང་བ་ཡིན་ན་ཡང་ནི་ཆབ་སྲིད་ཀྱི་གོ་རྟོགས་མེད་པ། གཞི་རིམ་གྱི་ཤེས་ཡོན་མེད་པ། སེམས་ཁམས་ལ་ན་ཚ་ཡོད་པ་ཟེར་དགོས་ན་སེམས་ཁམས་ཐང་ཐང་མེད་རྒྱུ་གོ་མིའི་སྤྱི་ཚོགས་ཅིག་ཆགས་འདུག་ས་ཆ་ག་བ་འགྲོ་བའི་གནས་སྐབས་ན་ཡང་ནི་སྒང་ནས་མར་རྡ་རམ་ཤ་ལ་ནས་མར་རླུང་བུ་ཅིག་བཏང་ནས་གཅིག་གཅིག་གཅིག་ཕར་འགྲོ་གི་འདུག་ད་གཅིག་གཅིག་གཅིག་བཤད། གཉིས་གཉིས་གཉིས་བཤད་ཟེར་ལམ་སྟོན་བྱེད་མཁན་ཡོད་པ་ཡང་གོ་སོང་། མཐོང་སོང་། ཚོར་སོང་། དེ་འདྲ་ཡིན་དུས་ང་ཚོ་མི་ཐང་ཐང་མེད་ཀྱི་གཅིག་གཉིས་ཅིག་ལ་གཞི་བཞག་ནས་བཙན་བྱོལ་སྤྱི་ཚོགས་ཀྱི་གཞི་རིམ་གྱི་མང་ཚོགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བར་གྱི་འབྲེལ་བ་བཅད་ན་ཏག་ཏག་ཡོད་མ་རེད་བསམ་གྱི་འདུག་དགོངས་ཚུལ་གསུངས་པའི་སྐབས་ལ། ད་གྲོས་ཚོགས་དེ་ནང་ལ་གནས་སྟངས་དེ་འདྲ་ཆགས་འགྲོ་གི་འདུག་གྲོས་ཆོད་གྲོས་འཆར་ཡིན་ན་རེད། གང་ལྟར་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིན་ན་རེད། གྲོས་ཆོད་གྲོས་འཆར་གཞན་པ་ཡིན་པ་ཡིན་ན། ལས་རིམ་ག་རེ་ཡིན་པ་ཡིན་ན། ཡིན་གཅིག་མིན་གཅིག་འདི་ནང་ལ་སྲིད་སྐྱོང་དྲུད་དགོས་ཡ་ཅིག་དང་། བཀའ་ཤག་དྲུད་དགོས་ཡ་གི་གནས་སྟངས་ཆགས་ཀྱི་འདུག་དེ་ཡིན་པའི་སོང་ཙང་། མ་ལབ་རང་ལབ་འདྲ་ཅིག་མ་ལངས་རང་ལངས་བཟོ་འདྲ་ཅིག་གནས་སྟངས་དེ་འདུག་བཞིན་ཆགས་ཡོང་གི་འདུག་ཟེར་ནས་དེ་ཞུ་ཡ་ཡིན། ད་ད་ལྟ་དེའི་གནས་སྟངས་སླེབས་ཡ་འདི་ལ་རྒྱུ་དང་རྐྱེན་མང་པོ་ཡོད་རེད་མ་གཏོགས་ཅིག་གི་རྒྱུ་དང་རྐྱེན་གཅིག་གཅིག་པུ་གཅིག་གིས་ཆགས་ཀྱི་ཡོད་མ་རེད། ད་ལྟ་དེ་བགྲོ་གླེང་གནང་དགོས་ཡ་གནས་སྟངས་དེ་ཡང་རྒྱུ་དང་རྐྱེན་མང་པོ་ཅིག་འཛོམས་ནས་ཆགས་ཀྱི་ཡོད་རེད། ད་ང་ཚོ་ག་དུས་ཡིན་ནའི་དཀའ་ངལ་ཅིག་འཕྲད་དུས་ཙམ་པ་ལ་ང་རང་ཚོ་ཚང་མ་ལོག་གི་རང་གཞན་རོགས་གསུམ་ཚང་མ་ལོག་གི་གཤིས་ཀ་འདྲ་བོ་དེ་མ་འགྲིག་པ་ཅིག་བྱུང་བ་ཡིན་ན་ག་དུས་ཡིན་ནའི་མི་ལ་མཛུབ་གུ་བཙུགས་ཡ་ཅིག་འདི་གཤིས་ཀ་འདི་ང་ཚོ་ཚང་མ་ལོག་ལ་ཡོད་རེད་ད། ལྷག་པར་དུ་ད་རིང་གྲོས་ཚོགས་ཀྱི་ར་བ་འདིའི་ནང་ལོགས་ལ། ཨ་ནི་རྡ་རམ་ས་ལ་ནས་རླུང་ནག་པོ་རྒྱབ་ཀྱི་ཡོད་པ་དང་ཆབ་སྲིད་ནག་པོ་དང་ཅིག་མང་པོ་ཅིག་གསུངས་ཡོང་དུས་ཙམ་པ་ལ། སྤྱི་ཚོགས་ནང་ལོགས་ལ་སྤྱི་ཡོངས་ཀྱི་གནས་སྟངས་འདི་ད་གང་ལྟར་རྡ་རམ་ས་ལ་ནས་མར་ཅིག་བྱེད་ཀྱི་ཡོད་པའི་གནས་སྟངས་ཅིག་གོ་བ་ཆགས་མི་སྲིད་པ་མ་རེད། རེད་མི་འདུག་བ། བཀའ་མོལ་གསུང་སྟངས་བབ་ལ་བལྟས་པ་ཡིན་ན། ད་རྡ་རམ་ས་ལ་ལ་སུ་སུ་ཡོད་རེད། རེད་བ། རྡ་རམ་ས་ལ་ལ་ཁྲིམས་ལུགས་དབང་འཛིན་ཡོད་རེད། རྡ་རམ་ས་ལ་ལ་འཛིན་སྐྱོང་བཀའ་ཤག་ཡོད་རེད། རྡ་རམ་ས་ལ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡོད་རེད། དེའི་ནང་ནས་ང་ཚོ་བགྲོ་གླེང་བྱེད་ས་དང་བཀའ་མོལ་བཤད་ས་དང་ཐག་གཅོད་ས་གཙོ་བོ་དེ་གྲོས་ཚོགས་ཀྱི་ར་བ་དེ་ཆགས་ཀྱི་ཡོད་རེད། གྲོས་ཚོགས་ར་བ་འདིའི་གི་ནང་ལ་ང་ཚོ་བཀའ་མོལ་གསུང་སྟངས་དང་ལས་ཀ་བྱེད་སྟངས་མང་པོ་གཅིག་ལ་བརྟེན་ནས་ཡོང་གི་ཡོད་རེད། དེ་གྲོས་ཚོགས་ར་བ་འདི་ནང་ལ་སྲིད་སྐྱོང་དང་བཀའ་བློན་རྣམ་པ་ཚོ་གིས་བསྡད་ཡོད་རེད། ང་ཚོ་ཚང་མ་ལོག་བཞུགས་ཀྱི་ཡོད། བྱས་ཙང་ང་ཚོ་ཚང་མ་ལོག་ལས་ཀ་བྱེད་སྟངས་ལ་ཡང་རག་ལས་བསྡད་ཡོད་རེད། དེ་སྔ་ཡང་ཞུས་པ་ཡིན། ད་ལྟ་ཡང་ཞུ་གི་ཡོད། འཛིན་སྐྱོང་བཀའ་ཤག་གི་ངོས་ནས་དུས་ཚོད་ག་རེ་ཡོད་པ་ཡིན་ནའི་ད་5%ཅིག་དངོས་གནས་གཞན་པ་ལ་ད་དེ་ཞིག་བློ་ཡེངས་སྲིད་ཀྱི་རེད་མ་གཏོགས་ཅིག་ཡོད་པའི་གི་དུས་ཚོད་95%ལས་ཀ་རང་སྒང་ལ་བཏང་གི་ཡིན་ཟེར་ནས་ད་ལྟ་ད་ག་རང་གི་དམ་བཅའ་སྒང་ལ་འགྲོ་ནས་ཆབ་སྲིད་སྤུ་ཙམ་ཡང་བརྩི་གི་མེད། སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ་བགྲོ་གླེང་ག་རེ་ཡོང་གི་ཡོད་པ་ཡིན་ནའི་འདི་ག་རེ་བྱེད་ཀྱི་ཡོད་པ་ན་འདི་ལ་གཡས་ཕྱོགས་གཡོན་ཕྱོགས་གང་ཡང་བྱས་མེད། བཀའ་ཤག་གི་བསམ་ཚུལ་དེ་ཞུ་ཡ་རེད། སྐབས་དེ་དུས་ཙམ་པ་ལ། དེ་མ་གཏོགས་གཅིག་གིས་སྤྱི་འཐུས་གཅིག་ལ་ཁྱེད་རང་ཚོས་བཀའ་ཤག་གི་འདི་འདྲའི་བསམ་བློ་ཡོད། ཁྱེད་རང་ཚོས་འདི་བྱེད་རོགས་བྱེད་ཡ་ཟེར་ད་ལྟ་བར་དུ་ཚིག་གཅིག་ཞུ་མ་མྱོང་། འདི་གསུངས་པའི་དཔང་རྟགས་ཡོད་པ་ཡིན་ན་ཨ་ནི་ང་ཚོ་རིམ་པ་གཞན་པ་ཞིག་སླེབས་ཀྱི་རེད། ད་ལྟ་བར་དུ་བཀའ་ཤག་གི་ངོས་ནས་མང་ཚོགས་ནང་ལོགས་ལ་ཡང་འདི་འདྲས་བྱེད་དགོས་རེད་ད། འདི་འདྲས་བྱེད་དགོས་མ་རེད་ད། འདི་ལས་དུས་འདི་འདྲས་བྱས་ཤོག་འདི་ལས་དུས་འདི་འདྲས་བྱས། ཚིག་གཅིག་སུ་གཅིག་ལ་ཞུ་མ་མྱོང་། ད་ལྟ་བར་དུ་ཞུ་མ་མྱོང་བའི་གནས་སྟངས་དེ་གི་འོག་ནས་ད་ལྟ་གྲོས་ཚོགས་དེ་བ་ལ་ད་གསུང་བབ་ཅིག་གསུང་སྟངས་ཅིག་གདངས་བཏང་སྟངས་ཅིག་གི་གོ་བ་འདྲ་བོ་དེ་འདྲས་སླེབས་ཡོང་གི་འདུག་དཔང་རྟགས་ཡོད་པ་ཡིན་ན་གནང་རོགས་གནང་ཟེར་ནས་གསལ་པོ་བྱས་ནས་ཞུ་གི་ཡིན། རྩ་བ་ཉིད་ནས་བྱེད་ཀྱི་མེད། མང་ཚོགས་ནང་ལོགས་ལ་ངས་སྔོན་མ་ནས་ཞུ་བ་ཡིན། སྤྱི་ཚོགས་དྲ་རྒྱ་ལ་ལྟ་གི་མེད། ད་གནས་ཚུལ་ཛ་དྲག་པོ་དེ་འདྲ་ཆགས་བྱས་སྤྱི་ཚོགས་དྲ་རྒྱ་འབྲེལ་བ་ཡོད་པའི་གི་གཅིག་གཉིས་ཚུར་བཏང་ཡོང་བྱས་ངེས་པར་དུ་འདི་མ་ལྟ་ན་འགྲིག་གི་མི་འདུག་ཟེར་ཡ་དེ་ཚུར་བཏང་ཡོང་ན་ལྟ་གི་ཡོད་མ་གཏོགས་གཅིག་གི་གཞན་པ་རྩ་བ་ཉིད་ནས་ལྟ་གི་མེད། སུས་སྐད་ཆ་བཤད་གི་ཡོད་མེད། དྲ་རྒྱ་ཚོགས་པ་སུ་ཡོད་མེད། དེའི་ནང་ལ་མི་སུ་ཡོད་མེད། དོ་སྣང་ཁོ་རང་བྱེད་ཀྱི་མེད། ཕྱོགས་ག་འདྲ་ཕྱིན་པ་ཡིན་ནའི་སྐད་ཆ་ག་རེ་བཤད་ཀྱི་ཡོད་པ་ཡིན་ནའི་ང་ཚོ་ལས་ཀ་རང་སྒང་ལ་ དོ་སྣང་བྱས་བྱས་འགྲོ་བསྡད་ཀྱི་ཡོད། བྱས་ཙང་ད་རིང་དེ་གསུང་བབ་དེ་འདྲའི་གི་ཐོག་ནས་ཡང་སྤྱི་ཚོགས་ནང་ལོགས་ལ་ཡང་གོ་བ་ལོག་པ་དེ་འདྲ་འགྲོ་མི་སྲིད་པ་མ་རེད་ཤག་རྙོག་དྲ་ཚང་མ་ལོ་རྡ་རམ་ས་ལ་ནས་བཟོས། ད་རྡ་རམ་ས་ལ་ནས་སུས་བཟོ་གི་ཡོད་རེད། སྐད་ཆ་དེ་ཆགས་འགྲོ་གི་རེད་རང་བཞིན་གྱིས། དེ་ཡིན་དུས་ཙམ་པ་ང་ཚོ་འཛིན་སྐྱོང་བཀའ་ཤག་གི་ངོས་ནས་བསམ་བློ་བཏང་སྟངས་དང་ད་ལྟ་བར་དུ་ག་ཚོད་ཐུབ་ཐུབ་ཀྱིས་སྤྱི་ཚོགས་དེ་ཡར་རུག་རུག་བཟོ་ཡས་ལ་འབད་བརྩོན་བྱས་ནས། ད་སྤྱི་སྙོམས་དྲང་བདེན་བྱེད་ཀྱི་མི་འདུག་གསུང་གི་ཡོད་པ་ཡིན་ན། ང་ཚོ་འཛིན་སྐྱོང་གི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་མཐུན་རྐྱེན་སྦྱར་སྟངས་ཀྱི་ཐོག་ནས་དེ་གའི་ཚང་མ་ལོག་སྤྱི་སྙོམས་དྲང་བདེན་བྱས་ནས་འགྲོ་བསྡད་ཀྱི་ཡོད། སུ་ཁྱོད་ཆོལ་ཁ་ག་ནས་ཡིན། ཆོས་ལུགས་ག་རེ་ཡིན། ང་ཚོ་སྐད་ཆ་དྲིས་ཀྱི་མེད། ཡིན་ནའི་མང་ཚོགས་ཀྱི་བསམ་ཚུལ་ནང་ལོགས་ལ། མང་ཚོགས་ཀྱི་བསམ་ཚུལ་གང་ཡོད་པ་དེ་བསམ་ཚུལ་གང་ཡོད་པ་རེད་མ་གཏོགས། ཅིག་གིས་མང་ཚོགས་ལྐུགས་པ་རེད་ཟེར་གྱི་ཡིན་ནའི་རེད། ཤེས་ཡོན་ཅན་ཡོད་ནའི་རེད་ཟེར་གྱི་ཡིན་ནའི་རེད་འདུག་གང་ལྟར་ད་ནི་འདི་ནང་ལ་སྐད་ཆ་མང་པོ་ཡོང་སོང་བ། མང་ཚོགས་ཕལ་ཆེར་ད་ཆབ་སྲིད་ཀྱི་གོ་རྟོགས་མེད་པ་དང་ཤེས་ཡོན་མེད་པ་དང་། མང་ཚོགས་ནང་ལོགས་ལ་ཤེས་ཡོན་ཡོད་མཁན་མང་པོ་ཡོད་རེད། ད་ཆབ་སྲིད་ཀྱི་གོ་རྟོགས་མང་པོ་ཡོད་མཁན་ཡོད་རེད། དེ་འདྲའི་གི་ང་ཚོ་མཐོང་ཆུང་གི་ཚིག་དེ་འདྲ་བེད་སྤྱོད་བཏང་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་ན་མེད་ན། ཨ་ནི་ལྷག་པར་དུ་གྲོས་ཚོགས་འདི་ནང་ལ་ང་ཚོ་ལ་བཤད་ཡག་གི་རང་དབང་ཡོད་དུས་ཙམ་པ་ལ་གང་ཟག་གི་སྒེར་གྱི་མིང་བཏོན་བྱས་བྱེ་བྲག་གི་གནད་དོན་དེ་ཚོ་འགྲེལ་བཤད་བརྒྱབ་པ་ཡིན་ན་ག་ཚོད་ཅིག་ཏག་ཏག་བསྡད་ཀྱི་ཡོད་ན། བཟང་སྤྱོད་དང་ག་ཚོད་ཏག་ཏག་བསྡད་ཀྱི་ཡོད་ན། དེ་ཚོའི་ང་ཚོ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་འདིའི་ཚུལ་དུ་ད་ནི་ཞུས་ཡོད་མ་གཏོགས། ཅིག་གི་གྲོས་ཆོད་གྲོས་འཆར་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ག་རེ་ཐུགས་ཐག་གཅོད་གནང་པ་ཡིན་ན། མང་མོས་སྤྱི་མོས་ག་རེ་ཐུགས་ཐག་གཅོད་གནང་པ་ཡིན་ན། འཛིན་སྐྱོང་ངོས་ནས་100%་རྒྱབ་སྐྱོར་ཡོད་ཟེར་ནས་ཞུ་ཡ་ཡིན།